ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆོས་སྐྱིད་ཡིན། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་གྱི་ཁོངས་གཏོགས་ཇམ་མུ་ཀ་ཤི་མིར་ཁུལ་དེ་ལ་ཆིབས་བསྒྱུར་ལེགས་པར་གྲུབ་སྟེ་ཚུར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་འདུག། ཕྱི་ཚེས་16་ཉིན་གོང་ས་མཆོག་ཀ་ཤི་མིར་མངའ་སྡེ་གི་འཕྲོད་བསྟེན་དང་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་སྐུ་ཞབས་ཤ་མ་ཤ་མ་མཆོག་གིས་གདན་ཞུ་ལྟར། རྒྱ་གར་བྱང་ཕྱོགས་ཀ་ཤི་མིར་ཁུལ་གྱི་ནང་གི་གནའ་ཤུལ་གྲགས་ཅན་ཨམ་བྷ་ར་དུ་ཆིབས་བསྒྱུར་གནང་སྟེ། ཁུལ་དེ་ནས་གཉན་སྲིན་ཚོམ་བུ་གི་རི་སྲིན་དང་ནང་པ་གི་ལྷ་ཁང་དགེ་འདུན་པ་གི་གཟིགས་བྱང་གི་གནའ་ཤུལ་ལ་གཟིགས་ཞིབ་དང་། དེའི་འབྲེལ་གྱི་པར་རིས་འགྲེམས་སྟོན་བཅས་ལ་གཟིགས་ཞིབ་གནང་ཡོད་པ་རེད། ཡང་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་གིས་བོད་མི་གི་ཆབ་སྲིད་ཀྱི་གཞུང་འཛིན་ལ་འགྱུར་བ་ཕྱིན་པ་གི་དབང་གིས་རིན་པོ་ཆེ་མཆོག་ནས་ཀྱང་ལས་དོན་གནང་ཕྱོགས་བཅས་ལ་འགྱུར་བ་ཕྱིན་ཡོད་སྐོར་བརྗོད་འདུག། དེ་ཡང་རིན་པོ་ཆེ་མཆོག་གིས་རྒྱ་བོད་གྲོས་མོལ་ཡོང་ཐབས་ཀྱི་ལས་རིམ་ཐད་ལ་རིན་པོ་ཆེ་ཡིས་འགན་འཁུར་མུ་མཐུད་ནས་བཞེས་རྒྱུ་ཡིན་ནའང་། དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གི་གནད་དོན་དེའང་ཆེ་ཁག་ཨ་རིའི་གཞུང་ངམ་གཞུང་གཞན་ཚོ་དང་འབྲེལ་བ་གནང་རྒྱུའམ། ཡང་ན་ཆང་ཙང་ངོ་སྤྲོད་ཡི་གེ་གནང་རྒྱུ་སོགས་མཚམས་འཇོག་གནང་སྟེ། གནད་དོན་དེ་རིགས་ཆ་ཚང་ནིའུ་ཡོག་ཏུ་ཡོད་པ་གི་བོད་ཀྱི་དོན་གཅོད་ཁང་ནས་འགན་འཁུར་བྱ་རྒྱུ་རེད་ཅེས་གསུངས་འདུག། ཡང་བོད་ནང་འགྲོ་མྱོང་བ་གི་ཕྱི་རྒྱལ་བ་ཞིག་ནས། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རིག་གཞུང་གོམས་སྲོལ་སོགས་བོད་མི་རིགས་ཀྱི་ཁྱད་ཆོས་རྣམས་རྩ་མེད་བཟོ་རྒྱུ་ཡིན་པ་གི་གནས་ཚུལ་འདེམས་པོ་ཚིག་གི། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཇོན་གྷི་རེ་ཧེ་མན་ཟླ་བ་སྔོན་མ་ལ་བོད་ནང་སོང་བ་གི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་བྱས་པ་གི་ནང་། དེ་སྔོན་རྒྱ་ནག་གཞུང་གིས་བོད་ནང་གི་རིག་གཞུང་རྩ་མེད་གཏོང་གི་ཡོད་པར་གོ་རྟོགས་བྱུང་བ་དེ་ད་རེས་མིག་གིས་མངོན་སུམ་དུ་མཐོང་བྱུང་ཞེས་བྲིས་ཡོད་པ་དང་། ཡང་ཁོང་གིས་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་མངོན་སུམ་འཛེམ་མེད་ཀྱིས་ནག་སུམ་གཏོང་ཡོད་པ་དང་། ལྷ་ས་གྲོང་ཁྱེར་ནང་བརྒྱ་ཆ་60་ལྷག་རྒྱ་རིགས་ཡིན་ལ། ལས་ཀ་ཡག་པ་དང་གླ་ཕོགས་ཆེ་བ་ཚང་མ་རྒྱ་རིགས་ཚོ་ལ་སྤྲད་རྗེས། ལྷག་འཕྲོ་རྣམས་གཞི་ནས་བོད་པ་ཚོ་ལ་ཐོབ་ཀྱི་འདུག་ཅེས་སོགས་གནས་ཚུལ་སྤེལ་འདུག། ཡང་ཉེ་ཆར་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་གཏོང་མཁན་རྟའུ་ཉ་མཚོ་དགོན་གྱི་གྲྭ་བ་ཚེ་དབང་ནོར་བུ་ལགས་ཀྱིས་རྟའུ་རྫོང་གི་ཁྲོམ་གཞུང་དུ་ཁོང་གི་ལུས་པོ་མེ་སྲེག་བཏང་བའི་གནས་ཚུལ་བརྙན་པར་བརྒྱུད་ང་ཚོ་རླུང་འཕྲིན་ཁང་དུ་འབྱོར་ཡོད་པ་ནང་། ཁོང་ནི་རྟའུ་རྫོང་གི་ཁྲོམ་གཞུང་དུ་ལུས་པོ་མེ་ཡིས་ཚིག་ནས་ས་ལ་ཉལ་བསྡད་ཡོད་པ་དང་། མགོ་དང་ངོ་བྲང་མདོ་ཐོག་ནས་མེ་ལྕེ་ལྷང་ལྷང་འབར་བཞིན་པར་ཡ་ང་བ་བྱས་ཡོད་པ་མཐོང་རྒྱུ་ཡོད་པ་དང་། ཡང་མཐའ་འཁོར་དུ་བོད་མི་འགའ་ཤས་ཡོད་པ་མཐོང་རྒྱུ་འདུག། ད་དུང་བརྙན་པར་དེའི་ནང་གདོང་པ་མི་མཐོང་བ་གི་བོད་མི་ཞིག་གིས་དཀོན་མཆོག་མཁྱེན་ཟེར་བ་མཐོང་རྒྱུ་འདུག། གྲྭ་བ་ཟླ་བ་ཚེ་རིང་ལགས་ནི་ད་ལོ་སྤྱི་ཟླ་8་པ་གི་ཚེས་15་ཉིན་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་དགོས་ཟེར་བཞིན་རང་ལུས་མེར་སྲེག་གཏོང་རྒྱུའི་ས་གནས་དེ་རང་འདས་གྲོངས་སུ་གྱུར་ཡོད་པ་རེད། ཡང་དེ་རིང་བཀའ་ཤག་གསར་པ་གི་ཚོགས་ཁང་དུ་བཀའ་བློན་ཁྲི་པ་དང་ཤེས་རིག་བཀའ་བློན་སྤྱི་སྐྱོང་བློ་བཟང་སེང་གེ་དབུ་བཞུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གནས་ལས་བྱེད་པ་ཡོངས་དང་། བཙན་བྱོལ་བོད་མི་གི་སློབ་གྲྭ་ཁག་གི་སྤྱི་ཁྱབ་འགན་འཛིན་རྣམ་པ་ལྷན་འཛོམས་ཀྱིས། སློབ་གྲྭ་གི་འཛིན་སྐྱོང་དང་ཤེས་ཡོན། དགེ་རྒན་སྲུང་སྐྱོབ་སོགས་ཀྱི་ཐད་བསྐྱར་ཞིབ་དང་གསར་གཏོད་ལེགས་བཅོས་གནང་དགོས་ཅེས་གྲོས་བསྡུར་གནང་བཞིན་ཡིན་འདུག། རྣམ་པ་ཚོ་དེ་རིང་གི་གསར་འགྱུར་བྱེད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པ་བཀའ་དྲིན་ཆེ། ང་ཚོ་རྗེས་མ་སླར་ཡང་ཐུག་ཡོང་།